ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་བསྐྱར་དུ་བདེ་སྐྱིད་ཅི་བསམ་དོན་འགྲུབ་ཀྱི་བརྡ་ཁྱབ་ཤེལ་གྱི་མེ་ལོང་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཁྱེད་རྣམ་པའི་གྲོགས་མོ་བདེ་སྒྲོན་ཡིན། ད་ལྟ་ང་ཡོད་ས་དེ་ནི་ལྡི་ལི་ལ་ཡོད་པའི་པཱ་ལགས་ཟ་ཁང་དང་ཚིག་ཇ་ཁང་གི་ཟ་ཁང་གི་ཉེ་འཁྲིས་ལ་ཡོད། ད་ད་རེས་ང་ཚོའི་བཅར་འདྲི་ལེ་ཚན་ནང་ལོགས་ལ་ཡ་ཟ་ཁང་དེ་གི་སྦྱིན་བདག་དང་མཉམ་དུ་ཁོ་རང་གིས་ཟ་ཁང་དེ་ཟིན་པའི་བརྒྱུད་རིམ་དང་འབྲེལ་བའི་ཐོག་ལ་ཡ་བཅར་འདྲི་ཞུ་ཡ་ཡིན། ལྷན་རྒྱས་ནས་ཐུགས་མཉེས་པོའི་ཐོག་ནས་གསན་གཟིགས་གནང་རོགས་གནང་། པཱ་ལགས་ཟ་ཁང་དང་ཚིག་ཇ་ཁང་གི་སྦྱིན་བདག་ཚེ་ལགས་ནི་2004ལོར་རྒྱ་གར་ལ་འབྱོར་ནས་སུ་ཇཱ་སློབ་གྲྭར་འཛིན་རིམ་བརྒྱད་པ་བར་སློབ་གཉེར་གནང་། དེའི་རྗེས་ལྡེ་ར་ལྡུན་བོད་ཁྱིམ་བཟོ་རིག་སྒྱུ་རྩལ་སློབ་གཉེར་ཁང་དུ་མགྲོན་ཁང་བདག་གཉེར་བྱེད་སྟངས་ཐད་ལ་ལོ་གསུམ་རིང་སློབ་སྦྱོང་གནང་རྗེས། རྒྱ་གར་ལྷོ་ཕྱོགས་སྦེང་ལོར་ལ་ཡོད་པའི་སྐར་མ་ལྔ་ཅན་གྱི་མགྲོན་ཁང་Clarks Exotica དང་། The Pride Bangalore། དེ་བཞིན་རྡ་སའི་ཁུལ་དུ་ཡོད་པའི་Asian Plaza དང་གསེར་ཀོང་མགྲོན་ཁང་ལ་སོགས་པའི་མགྲོན་ཁང་མང་པོ་ཞིག་ནང་མགྲོན་ཁང་བདག་གཉེར་བྱེད་སྟངས་ཐད་ལ་ཕྱག་ལས་གནང་ཡོད་འདུག་པ་དང་། ད་ལྟའི་ཆར་ཁོ་མོ་རང་ཉིད་ཀྱིས་པཱ་ལགས་ཟ་ཁང་དང་ཚིག་ཇ་ཁང་བདག་གཉེར་གནང་མུས་ཡིན་འདུག། ལགས་ཚེ་ལགས། ད་ད་ལྟ་ངས་གོང་ལ་ཡང་ངོ་སྤྲོད་ནང་ཞུས་པ་ནང་བཞིན་གྱི། ད་ཁྱེད་རང་འདྲ་བོ་ཡིན་ན་སྔོན་མ་ཅིག་མགྲོན་ཁང་བདག་གཉེར་སྒང་ལ་ཕྱག་ལས་གནང་། ཁ་ས་སློབ་སྦྱོང་གནང་བཞག་ལ་ནི་དེའི་རྗེས་ལ་ཁྱེད་རང་འདི་སྒང་ཕྱག་ལས་གནང་འདུག་བ། ད་ཡིན་པའི་ནས་ལས། ཕྱག་ལས་དེ་ཡང་ལོ་མང་པོ་ཞིག་གནང་བཞག། ད་ཡིན་པའི་ནས་བར་སྐབས་ཅིག་ནས་དེའི་ཕྱག་ལས་དེ་བཞག་གནང་རྗེས། ད་སོ་སོ་རང་གིས་ཅིག་ཟ་ཁང་བདག་གཉེར་བྱེད་ཡག་གི་འདུག་སེ་གནང་གི་འདུག་བ། དེ་ཡིན་དུས་ད་ཁྱེད་རང་གིས་མགྲོན་ཁང་བདག་གཉེར་དེ་མུ་མཐུད་ནས་མ་གནང་བྱས་ཡང་ཟ་ཁང་ཅིག་ཟིན་ཡག་གི་དེ་འདྲའི་བསམ་བློ་ལ་ཡང་འགྱུར་བ་འགྲོ་བའི་རྒྱུ་མཚན་ག་རེ་ཡིན་ན་ང་ཚོ་ངོ་སྤྲོད་ཐུབ་འདུག་ཞིག་གནང་དང་། ལགས་སོ། ཨ་ནི་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཡ་ཚེ་གཡུ་སྒྲོན་ཟེར་གྱི་ཡོད། ཨ་ནི་སྦེང་ལོར་ལ་ཡ་ཁྱོན་བསྡོམས་ངས་ལོ་གསུམ་ཙམ་ཞིག་ལས་ཀ་བྱས། ལོ་བཞི་མ་ཟིན་ཙམ། ད་དེའི་བར་དུ་ལ་ཡ་ལོ་བཞི་མ་ཟིན་ཙམ་ལས་ཀ་བྱས་ཚར་ནས་དེ་ང་ཏོག་ཙམ་གཟུགས་པོ་ཏོག་ཙམ་སྐྱོ་པོ་ར་ཆགས་སོང་། གཟུགས་པོ་སྐྱོ་པོ་ཆགས་དུས་ད་ང་རང་བསམ་སོང་། ཨོ་ད་ང་ཏོག་ཙམ་ངལ་གསོ་དགོས་ཀྱི་ཡོད་ས་རེད། ད་ང་རྡ་རམ་ས་ལ་ཏོག་ཙམ་ཟླ་བ་གཅིག་གཉིས་ཙམ་ལྷོད་ལྷོད་བྱས་ང་གུང་སེང་འདྲ་བོ་བྱས་ནས་འགྲོ་དགོས་བསམ་སོང་། དེ་ངས་ལས་ཀ་ཕ་གི་ལ་བཞག། ཕ་གི་ལས་ཀ་དེ་བཞག། ད་ང་དེ་དུས་ཙམ་པ་ང་སེམས་པའི་ནང་ལ་རྦད་དེ་བཞག་ཡས་ཀྱི་བསམ་བློ་དེ་འདྲ་གང་ཡང་ཡོད་མ་རེད། ཨོ་ཁེ། ད་ང་ཟླ་བ་གཅིག་གཉིས་གུང་སེང་འདྲ་བོ་ཞིག་བཏང་། ཨ་ནི་གཟུགས་པོ་དང་ཚོ་ཏོག་ཙམ་ཡག་པོ་རེ་ཞིག་བཟོས་སོང་ན་རང་འཇགས་འགྲོ་དགོས་འདྲ་བསམ་སོང་། ད་དེ་དུས་ཙམ་པ་ང་ཚོ་ད་ལས་བྱེད་མཁན་ད་རྒྱ་གར་བུ་མོ་དེ་འདྲ་མང་པོ་ཡོད་རེད། ཨ་ནི་ཁོང་ཚོས་ལབ་རེད། ད་ཁོང་ཚོ་ང་ལ་ཡ་ཚེ་རིང་ཚེ་རིང་ལབ་རོ། ཚེ་རིང་ད་རང་ག་འདྲས་ཕར་རྦད་དེ་འགྲོ་ནས་ཚུར་མ་ཡོང་དེ་འདྲས་མ་བྱེད། ཚུར་ཤོག། གང་ཡིན་ཟེར་ན་ད་འདི་ང་ཚོ་གི་ད་ཀ་རི་ཡར་འདྲ་བོ་རེད། ལས་ཀ་ད་མ་སོང་ནས་ད་མ་འོངས་པ་ལ་ང་ཚོ་ད་གའི་ལའིན་དེ་ད་གའི་སྒང་ལ་འགྲོ་ན་ཡག་པོ་ཡོད་རེད། ཆེད་ལས་འདྲ་བོ་ཅིག་ཆགས་ཡོང་དུས་ཙམ་པ་ཁྱེད་རང་འདི་བཞག་ཡས་ཡོད་མ་རེད། ད་ཁྱེད་རང་གུང་སེང་ཟླ་བ་གཅིག་ཙམ་མང་ནས་ཟླ་བ་གཅིག་ཙམ་རྒྱུག་ཚུར་ཡོང་ན་ཨ་ནི་ཡག་ག་ཡོད་རེད། ད་རྦད་དེ་རྦད་དེ་བཞག་བཞག་སོང་ན་ག་རེ་བྱེད་ཀྱི་རེད་ལབ་ན། ད་ང་ཚོ་འགྲོ་སྟངས་རབ་བྱས་ན་སོ་སོ་ག་ཚོད་ཀྱི་མུ་མཐུད་འགྲོ་ནས་འདི་ལ་དཔག་པའི་ད་སོ་སོ་ཏོག་ཙམ་ལས་རིམ་འདྲ་བོ་ཅིག་ཡར་མཐོར་འགྲོ་ཡས་ཡོད་རེད་བ། འོ་དེ་ལ་ཁྱད་པར་བཟོ་བ་རེད། ད་ལས་རིམ་དེ་གལ་སྲིད་ཁྱོད་རང་ལོ་གཅིག་ལོ་གཉིས་ལས་ཀ་མ་བྱས་ན་ད་ཁྱེད་རང་གསར་པ་གི་གནས་ཚད་དེ་ཡིན་ན་གསར་པའི་སྒང་ནས་ཡར་འགོ་ནས་འགྲོ་དགོས་རེད། ཨ་ནི་རིམ་པ་གཉིས་པ་ད་དེ་ག་ཀེབ་ཊེན་འདྲ་བོ་ཆགས་ཡོད་ན། ཀེབ་ཊེན་འདྲ་བོ་ཆགས་དུས་ཙམ་པ་ཡང་ཀེབ་ཊེན་ནས་ཀེབ་ཊེན་རང་གི་ནས་གཡུག་བྱས་ད་ལོ་གཅིག་གཉིས་འགྲོ་ཡིན་ན་ཡང་ཀེབ་ཊེན་ལོ་གཅིག་གཉིས་རྗེས་ལ་འགོ་ནས་ཁྱོད་རང་ཀེབ་ཊེན་ནས་ཡར་འགྲོ་དགོས་རེད། འོ་དེ་བྱེད་དུས་ཙམ་པ་ཁྱོད་རང་གེབ་མང་པོ་ཆགས་ཡོད་རེད། དེ་ང་ཚོ་མཉམ་པོ་མཉམ་པོ་འགྲོ་ན་ང་ཚོ་མཉམ་པོ་མཉམ་པོ་ལ་ད་དེ་ལ་ཡ་ལེ་དེ་ལ་མཉམ་པོ་ལ་སླེབས་ཀྱི་རེད་ཟེར་ལབ་སོང་། ད་ང་བསམ་བློ་ག་འདྲ་བཏང་ཡ། ད་ང་སྤྱིར་བཏང་ཐག་ཅིག་བཅད་ཚར་ན་ཨ་ནི་ཁ་ཐུག་དེ་འདྲ་རེད་ཡ། བསམ་བློ་ཞེ་པོ་ཞེ་པོ་ཞིག་བཏང་དུས་དུས་ཙམ་པ་ད་ཞེ་པོ་ཞེ་པོ་ང་བཏང་ཤེས་མེད་ཡ། ད་གལ་མི་འདུག་གཡོ་ཡོང་ང་ཟླ་བ་གཅིག་ཙམ་ཅིག་ད་ཟླ་བ་གཅིག་གཉིས་ཙམ་ཅིག་སྒུག་ནས་ངལ་གསོ་ཅིག་རྒྱབ། ཨ་ནི་ཚུར་ཡོང་ཐུབ་ན་ང་ཚུར་ཡོང་གི་ཡིན་ལབ་ནས་དེ་རོགས་པ་དང་ཚོ་མཉམ་པོ་ལ་སྐད་ཆ་རབ་བཤད་དེ་ཅ་ལག་དང་ཚོ་བྱེད་ག་ཚོད་ཁྱེར་དེ་སླེབས་རེད་ཚོ། ཨ་ནི་ད་དེ་ང་ཟ་ཁང་དེ་ཟིན་དགོས་ཡ་གི་ད་དམིགས་ཡུལ་རབ་རྒྱུ་མཚན་རབ་ཅིག་གཙོ་བོ་དེ་ག་རེ་རེད་ལབ་ན། ད་དེའི་སྐབས་ད་ང་ཚོ་2021བར་དུ་དེ་བ་ལ་ཡང་ན་ང་ཚོ་ནད་ཡམས་བྱུང་བ་རེད་ར། ཨ་ནི་ནད་ཡམས་བྱུང་དུས་ཙམ་པ་ད་ནད་ཡམས་དེའི་སྐབས་སུ་ད་བསམ་བློའི་ནང་ལ་ག་རེ་སླེབས་སོང་ལབ་ན། ད་གཞན་པ་ག་རེ་ཡོད་ནའི་མེད་ནའི་ལས་ག་འདྲ་ཁ་ལག་ལས་དེ། མེད་དུ་མི་རུང་བ། མེད་དུ་མི་རུང་བ་འདྲ་བོ་ཅིག་ཚོར་སོང་ར། ཁ་ལག་མེད་ན་མེད་དེ་འདྲ་ཅིག་ད་དུག་ལོག་གོན་ཡས་མེད་ནའི་ལས་ད་ནམ་རྒྱུན་ཉལ་ནས་ཏིས་ཏིས་ཡོང་རྒྱུ་དེ་གོན་ན་འགྲིག་གི་འདུག་བསམ་ཡས་ཅིག་མེད། ད་ཡིན་ནའི་ཁ་ལག་དེ་མེད་ན་མེད་དེ་རེད་ཤག་དེ་དེའི་སྐབས་སུ་ཡིན་པ་ཡིན་ན་ང་ཚོ་ད་ཚོང་གཞན་པ་ཅིག་རྒྱག་དགོས་བསམ་ནས་ལས་ཀླད་པའི་ནང་ལ་སླེབས་ཡིན་ནའི་ལས་ཡོད་མ་རེད། ཚང་མ་ལོ་ད་ཨེགས་པོར་ཨིམ་པོར་ཚང་མ་ཀློ་སི་ཆགས་པ་རེད། མི་ཁོ་ར་ཕྱི་ལོགས་ལ་ཐོན་ཐུབ་ཀྱི་ཡོད་མ་རེད། ད་དེའི་སྐབས་སུ་ བསམ་བློ་ང་ཚོ་གཞན་པ་བསམ་བློ་གཅིག་གིས་འཁོར་ཡ་མི་འདུག་བ། ཨ་ནི་དེ་ད་ལྟོ་ཐེངས་གསུམ་དེ་གི་ཁ་ལག་དེ་བཟོས་བྱས་ཟ་དགོས་འདུག་བ། འོ་དེ་དེ་འདྲ་ཅིག་ང་ཚོར་བ་ཤུགས་ཆེན་པོ་ཞིག་སླེབས། དེ་རྗེས་ལ་ཡ་དེ་ང་དེ་སེ་ར་ཇི་གི་ཡང་ད་དེ་ད་ལྟ་ཡོད་བསྡད་པའི་པཱ་ལགས་ཀེ་ཧྥེ། འོ་དེ་ལ་ཡ་འདི་སྟོང་པ་རེད་ཤག་དུས་དུས་ཙམ་པ་ད་སེ་ར་ཇི་གི་ཡང་ད་ཕྱག་མཛོད་དང་སྐད་ཆ་བཤད། ཨ་ནི་འོ་དེ་ཚོས་སྐད་ཆ་བཤད་བྱས་ད་དེ་ཟླ་བ་གཅིག་ཙམ་རྗེས་ལ་ཡ་གཞི་ནས་ད་རག་པ་རེད། ནའོ། ད་དེ་ནས་ཚེ་ལགས་ཀྱིས་ད་ད་ལྟ་ཁྱེད་རང་གི་ཟ་ཁང་དེ་པཱ་ལགས་ཚིག་ཇ་ཁང་དང་ཟ་ཁང་ཟེར་ནས་འདུག་སེ་མིང་བཏགས་གནང་འདུག་བ། ད་སྤྱིར་བཏང་ཟ་ཁང་གི་མིང་ག་རེ་ཡིན་ནའི་ཡོད་ཆོག་རེད། ཡིན་ནའི་པཱ་ལགས་ཚིག་ཇ་ཁང་དང་ཟ་ཁང་ཟེར་ནས་བཏགས་པ་ཁོ་དོན་སྙིང་རོ་ཞིག་ག་རེ་ཡོད་རེད་པས། ཡང་ན་དེ་རྒྱབ་རྒྱུ་མཚན་དེ་ག་རེ་ཡིན་ན། དེ་ངས་མིང་དེ་བཏགས་དགོས་ཡ་འདྲ་བོ་ག་ལབ་རེད། ད་དུས་དུས་ཙམ་པ་ངའི་སེམས་ཀླད་པའི་ནང་ལ་ག་རེ་སླེབས་སོང་ལབ་ན། དང་པོ་དེ་ངས་ག་རེ་སླེབས་སོང་། ད་ཟ་ཁང་ཚོང་ཁང་ག་རེ་ཡིན་པ་ཡིན་ནའི་མིང་དེ་ཏིག་ཙམ་མི་གཞན་པ་གིས་ཅིག་བོས་དུས་ཙམ་པ་ཁ་ནས་འབོད་བདེ་པོ་ཅིག་ཨ་ནི་སེམས་པ་ལ་ངར་བདེ་པོ་ཅིག་འོ་དེ་འདྲས་ཅིག་བཏགས་དགོས་འདུག་བསམ། དེ་ངས་བསམ་བློ་བཏང་བསམ་བློ་བཏང་། དེ་དེའི་རྗེས་ལ་ཡ་འོ་ད་ང་ཚོ་མི་ཚེ་ནང་ལ་ཡ་ད་གཙོ་བོ་ར་ད་གལ་ཆེ་ཤོས་ལབ་ནའི་ལས་སོ་སོ་ཏིག་ཚེ་སྲོག་སྤྲད་མཁན་ལབ་པ་ཡིན་ནའི་ལས་ད་པ་ཕ་དང་ཨ་མ་ཡིན་པ་བྱེད་དུས་ཙམ་པ་དེ་ང་ཚོ་དེ། ད་ཨ་མ་མགྲོན་ཁང་ལབ་ན་ཨ་མ་ཀེ་ཧྥེ། ཨ་མ་མགྲོན་ཁང་། ཨ་མ་བྷ་སི། ད་མང་པོ་ཡོད་རེད་པ། ད་དེ་ངས་དེའི་བར་དུ་ལ་ཡ་པཱ་ལགས་ལེན་རྒྱུ་ཅིག་ངས་གཅིག་གིས་མཐོང་མ་སོང་། ད་ང་ཚོ་བོད་པ་གི་ཅིག་ཡོད་ར། ཚོང་གི་སར་ཀལ་ནང་ལོགས་ལ་ཡ་ཨེ་འདི་མིང་ཡོད་རྒྱུ་གཅིག་གིས་མཐོང་མ་སོང་། ད་དེ་མེད་དུས་ཙམ་པ་ཨ་ལས་ད་དེ་པཱ་ལགས་ལབ་ན་ད་ང་ཚོ་ཨ་ཕ་ལབ་དགོས་རེད་པ། ཨ་ཕ་ལབ་ན་ཁམས་སྐད་འདྲ་པོ་ཅིག་རེད། ད་ངས་དབུས་ཕྱོགས་ལ་ཡ་ཨ་ཕ་ལ་ཡ་པཱ་ལགས་ལབ་དགོས་རེད་པ། ཨ་ནི་ངས་པཱ་ལགས་ཚིག་ཇ་ཁང་དང་ཟ་ཁང་ཟེར་བཏགས་པ་ཡིན་ན་པཱ་ལགས་ལབ་དུས་ཁ་ནས་འབོད་བདེ་པོ་ཅིག་བྱས། ཨ་ནི་ད་ང་ཚོ་མི་ཁ་ཤས་ཨོ་ཁེ་ང་ཇ་ཁང་དེ་འདྲས་ཅིག་ལ་ཡོད་ཤོག་ལབ་དུས་ཙམ་པ་ཁ་པར་ར་ཞིག་བཏང་བྱས་ནས་ལས་ཨ་ནི་སེམས་པའི་ནང་ལ་ངེས་བདེ་པོ་སོང་ཙང་ཨ་ལས་པཱ་ལགས་ཚིག་ཇ་ཁང་ལ་ཡ་ཕེབས་ཤོག་ལབ་ཡས་ཅིག་ཡོད་ར། ཨ་ནི་པཱ་ལགས་ལབ་དུས་ངག་བདེ་པོ་དང་ཁ་ནས་འབོད་བདེ་པོ་རེད། འོ་དེ་འདྲས་ཅིག་ཚོར་སོང་། ཨ་ནི་དེའི་སྒང་ལ་ད་པཱ་ལགས་ལབ་ཡས་དེ་སོ་སོའི་མི་ཚེ་ནང་ལོགས་ལ་དེ་གལ་ཆེན་པོ་རབ་ཅིག་རེད་བ། ད་གལ་ཆེ་ཤོས་རབ་ཅིག་རེད། འོ་དེ་ཡིན་དུས་ཙམ་པ་ད་ངས་པཱ་ལགས་དེ་བཏགས་ན་ཡག་པོ་ར་ཞིག་ཡོད་ས་རེད་བསམ་སོང་ར། དེ་ནི་ངས་ད་ག་རང་བཏགས་ཡིན། ལགས་སོ། ད་དེ་ནས་ཚེ་ལགས་ལ་དེ་ཞིག་ག་ནས་ཞུ་ན་བསམ་སོང་། ད་ལྟ་ཁྱེད་རང་གིས་ད་ལྟ་པཱ་ལགས་ཟ་ཁང་དང་ཚིག་ཇ་ཁང་ནང་ལོགས་ལ་ཟ་ཁང་འདི་མ་ཟད་ད་ངས་ཀྱི་གོ་ཐོས་བྱས་པ་དང་ཡང་ཁྱེད་རང་གིས་དེ་བ་ལྷོ་ཕྱོགས་དེ་བ་ལ་ཟ་ཁང་ཅིག་ཟིན་ཡ་འདུག་འཆར་གཞི་ཡོད་པ་འདྲ། དེ་ཡིན་དུས་ད་ཁྱེད་རང་གིས་ང་ཚོར་ཡ་ཅིག་ཟ་ཁང་འདི་ད་ཁྱེད་རང་གིས་ད་ལྟ་ལྷོ་ཕྱོགས་ལ་ཡོད་པའི་ཟ་ཁང་རེད། པཱ་ལགས་ཟ་ཁང་དང་ཚིག་ཇ་ཁང་གི་ཟ་ཁང་རེད། དེའི་ནང་ལ་ཡ་ད་གཙོ་བོ་ཁྱེད་རང་རྣམ་པར་ཡ་ཅིག་ཟ་ཁང་གཞན་པ་ལ་མེད་པའི་དམིགས་བསལ་ཞལ་ལག་འདྲ་བོ་ག་རེ་ཡོད་ན། ཅིག་མི་མང་གི་སྙན་ཞུ་གནང་ཡ་དེ་ཞལ་ལག་འདྲ་བོ་ག་རེ་ཡོད་ཞུ། ང་ཚོའི་དེ་ནང་པཱ་ལགས་ཚིག་ཇ་ཁང་དང་ཟ་ཁང་ལ། འདི་ལ་ད་ལྟའི་ཆ་ལ་ཡིན་ན་ང་ཚོ་པཱ་ལགས་ཟ་ཁང་ལ་ཡ་ང་ཚོ་ལ་ཐུག་པ་བོད་ཐུག་ཐུག་པ་བོད་ཐུག་དེ་ངས་ད་ལྟ་བལ་ཡུལ་དེ་བ་ལ་ཡིན་ན་སྔོན་མ་ཐུག་པ་བོད་ཐུག་ལ་ནི་དང་པོ་དང་པོ་དེ་བ་ལ་ཞེ་པོ་ཅིག་ཡོད་རེད། འོ་དེ་བྱས་ཏེ་དམིགས་བསལ་ང་ཚོ་ད་ང་ཚོ་ལྷ་ས་ངོས་ལ་ཡིན་ན་དབུས་ངོས་ལ་ཡིན་ན་ང་ཚོ་ཐུག་པ་བོད་ཐུག་ལབ་དུས་ད་ཟ་ཁང་ཐུག་པ་བོད་ཐུག་ཟ་ཁང་ལབ་དུས་སྐད་གྲགས་ཡོད་རེད། ད་དེའི་ནང་ལོགས་ལ་ཡ་ཆེ་ཆུང་ད་མི་ཆེན་པོ་ཡིན་ནའི་ཆུང་ཆུང་ཡིན་ནའི་འབྲིང་ཡིན་ནའི་ཚང་མ་ལ་དགའ་པོ་བྱེད་ས་གི་ཐུག་པ་ཅིག་ཆགས་ཀྱི་ཡོད་ར། ང་ཚོ་བོད་ཐུག་ལབ་རེད་ད། ཕལ་ཆེར་བོད་ནས་གླེང་རྒྱུ་ཡིན་ན་མང་པོ་ཅིག་གིས་ཧ་གོ་གི་ཡོད་རེད། ང་ཚོ་ལྷ་ས་ཡིན་ན་སྒམ་ཆུང་ཟ་ཁང་ལབ་ཡོད་རེད། མཛེས་སྤྲོས་ཟ་ཁང་ཡོད་རེད། དེ་ཚོ་ཚང་མ་ཐུག་པ་བོད་ཐུག་ཟ་ཁང་རེད། དེའི་ནང་ལ་ཁོང་ཚོ་གི་གཙོ་བོ་དེ་ཨ་ནི་ཐུག་པ་བོད་ཐུག་རྒྱ་ཐུག་ཨ་ནི་ཤ་བག་ལེབ། ཨ་ནི་ཞོག་ཁོག་བརྔོས་མ། ད་དེ་མཉམ་པོ་ལ་ཡ་ཇ་མངར་མོ། འོ་དེ་འདྲས་མང་པོ་ཡོད་རེད། ད་དེ་ཡིན་དུས་ཙམ་པ་ངས་ད་རྒྱ་གར་ནང་ལོགས་ལ་ང་ཚོ་འདི་བ་ལ་ཡ་དེ་འདྲས་ཅིག་ད་ལྟ་མི་འདུག་ང་རང་གིས་དེ་ཅིག་ཡ་ད་ཁྱེར་བྱས་ང་རང་གིས་ཅིག་བཟོ་ཐུབ་ན་ཡག་པོ་འདུག་ར་བསམ་སོང་། ཨ་ནི་དེའི་སྒང་ལ་ངས་ཕལ་ཆེར་ཟླ་བ་གཉིས་ཅིག་ངས་ད་ཁོ་ནང་ལ་སྨན་སྣ་ག་རེ་བླུག་དགོས་དང་སྦྱོར་རྟ་ག་རེ་བྱེད་ཀྱི་ཡོད་མེད་ཚང་མ་ངས་ཕ་ནས་ལས་ལྷ་ས་ངའི་སོམ་ལ་ཡོད་ར། སོམ་ལ་ད་ཟ་ཁང་ཟིན་བསྡད་ཡོད་རེད། དེ་ངས་སོམ་ལ་ལ་ཁྱོད་ཚོ་དེའི་ནང་ག་རེ་བླུག་དགོས་རེད། ག་འདྲས་བྱས་ནས་ཐུག་པ་དེ་སོབ་སོབ་བྱེད་ཀྱི་རེད། ཨ་འདྲས་མང་པོ་ཞིག་སྐད་ཆ་དྲིས། ད་རྗེས་ལ་ཡ་ཟླ་བ་ཕལ་ཆེར་གཉིས་ཙམ་རྗེས་ལ་ཡ་ད་གཞི་ནས་ང་ཚོ་པཱ་ལགས་ཀེ་ཧྥེ་ལ་ཡ་གཏན་ལ་ཕེབས་སོང་ར། ཨ་ནི་ཅིག་བོད་ཐུག་ཁྱེད་རང་གི་བོད་ཐུག་དེ་གོང་ད་ཁྱེད་རང་གི་བོད་ཐུག་དེ་མི་མང་རྣམ་པ་གིས་ཅིག་མཆོད་དུས་ཙམ་པ་ལ་མཉེས་པོ་གནང་གི་འདུག་གས། ད་མི་མང་པོ་ཞིག་ད་ལྟ་དེ་བོད་ཐུག་དེ་དེ་ནང་ལ་མེ་ནུ་ནང་ལ་བཞག་ནས་ཚད་མཐོའི་ནང་ལ་བཞག་ནས་ད་ཟླ་བ་གཅིག་ཙམ་ཅིག་འགྲོ་གི་རེད། ད་མང་པོ་ཅིག་གིས་དགའ་པོ་བྱེད་ཀྱི་འདུག་ཨ་ནི་མ་ཇུ་ཊི་ལའི་ནང་ལོགས་ལ་བཞུགས་མཁན་ཡིན་པ་ཡིན་ནའི་རེད། ཕྱི་ལོགས་ལ་བཞུགས་མཁན་ཕྱི་ལོགས་ནས་ཕེབས་མཁན་ཡིན་པ་ཡིན་ནའི་ངས་དང་པོ་ལ་ཡང་ང་ཚོ་དེ་ལ་ཐུག་པ་བོད་ཐུག་ཞིམ་པོ་ཅིག་ཡོད་ཟེར་ལབ་ཀྱི་ཡོད་པ། ཨ་ནི་ཁོང་ཚོ་ ཐུག་པ་ཐེངས་མ་གཅིག་བཏུང་། ཨོ་ཁྱེད་རང་ཐུག་པ་དེ་དངོས་གནས་མ་འདྲ་རབས་ཤིག་འདུག་ང་ཚོ་དཔེ་ཞིམ་པོ་འདུག་ཨ་ནི་དགོན་ནས་དགོང་དག་ཡོང་གི་ཡིན་ད། ད་ང་ཚོ་དེ་སེ་ར་བྱེས་ཡིན་འདུག་དགེ་འདུན་པ་ལྷོ་ཕྱོགས་ནས་དགེ་འདུན་པ་ཕེབས་མཁན་མང་པོ་ཡོད། ཁོང་ཚོ་ཡིན་ནའི་ཨོ་ད་ཁྱེད་རང་གི་ཐུག་པ་དེ་ཞིམ་པོ་འདུག་ཨ་འདྲ་གསུང་གི་འདུག་ར། འོ་ད་ལྟ་འདི་ང་ཚོ་གི་པཱ་ལགས་ཀེ་ཧྥེ་གི་ད་དམིགས་བསལ་གྱི་བཞེས་ཐུག་འདྲ་བ་ཞིག་ཆགས་ཡོད། བོད་ཐུག་ལ་ནི་ང་ཚོ། ད་དེ་མིན་པའི་ད་ལྟ་ཁྱེད་རྣམ་པ་སྤྱིར་བཏང་ད་ལྟ་མ་བྱན་ཅིག་ཕེབས་འདུག་ག་ཁོ་རང་འདྲ་བོ་ཡིན་པས་ན་ཡང་ཅིག་ཁ་ལག་གཞན་པ་དེ་འདྲ་མང་པོ་ཅིག་བཟོ་ཤེས་ཀྱི་ཡོད་ས་རེད་བ། ད་ང་ཚོ་ངའི་དེ་ལ་ཡ་ལས་ཀ་བྱེད་མཁན་ད་མ་བྱན་གཉིས་ཡོད་རེད། གཅིག་བལ་ཡུལ་ནས་ལེན་རྒྱུ་རེད། ད་ཁོ་རང་ངའི་རྩ་ལས་ཀ་བྱས་ནས་ཕལ་ཆེར་ལོ་གཅིག་ཙམ་ཅིག་ཏག་ཏག་རབ་ཅིག་འགྲོ་གི་རེད། ཨ་ནི་དེའི་རྗེས་ལ་ཡ་ཨ་ནི་ཡང་ང་ཚོ་བོད་པ་ཅོ་ཅོ་ཅིག་ཡོད་རེད། ཁོ་རང་མིང་ལ་ཕུར་བུ་རྡོ་རྗེ་ལབ་ཀྱི་རེད། ཁོ་རང་ཡིན་ན་ཞལ་ལག་དམིགས་བསལ་གྱི་ཡང་ད་ང་ཚོ་འདི་ག་ལབ་དགོས་རེད། འབྲུག་གི་ཡོད་ཨ། འབྲུག་གི་ཞལ་ལག་ད་ཨེ་མ་ཏ་སི་སི་ཀམ་ཏ་སི་ལབ་ཡ་འདྲ་བོ། འོ་དེ་འདྲའི་གི་རིགས་དཔེ་ཞིམ་པོ་བཟོ་འདུག་ཁོ་རང་། ཨ་ནི་ནམ་རྒྱུན་ད་ང་ཚོ་བོད་པའི་ཞལ་ལག་དེ་ཚོ་འབྲས་དང་ཚལ་ཀྲིན་མོ་དེ་ཚོ་ད་ཡིན་དེ་ཡིན་ཁོ་རང་དཔེ་ཡག་པོ་བཟོ་གི་ཡོད། ཨོ། ད་དེ་ནས་ངས་ཚེ་ལགས་ལ་འདི་ཅིག་བཀའ་འདྲི་ཞུས་ན་བསམ་སོང་། ད་ཚེ་ལགས་ཀྱིས་ད་ལྟ་མགྲོན་ཁང་བདག་གཉེར་སྒང་ལ་ཕྱག་ལས་གནང་མྱོང་འདུག་ལ་ནི་ཅིག་ཟ་ཁང་ཟིན་པའི་ཅིག་ཉམས་མྱོང་ཡང་ཤུགས་ཆེན་པོ་ཞིག་རེད་ཤག་དེ་ཡིན་དུས་ཙམ་པ་ད་ཁྱེད་རང་དེའི་ཁྲོད་ལ་ཡ་ཅིག་ཏན་ཏན་སྐུ་ངལ་མང་པོ་འཕྲད་ཡོད་བསམ་གྱི་འདུག་གང་ཡིན་ཟེར་ན་ད་འདི་གའི་ཆ་ཚང་ཁྱེད་རང་དང་ཅིག་མི་སུ་ཡིན་ན་ཅིག་དཔལ་འབྱོར་གྱི་ཐོག་ལ་རྒྱབ་སྐྱོར་བྱེད་མཁན་ཡོད་རེད། ག་རེ་ཡིན་ནའི་ཡོད་རེད། ད་ཡིན་ནའི་ངས་ཁྱེད་རང་ཧ་གོ་བའི་གི་གཞི་བཟུང་བལྟས་པ་ཡིན་པ་ཡིན་ན་ད་ཁྱེད་རང་ཚང་མ་སོ་སོ་རང་གི་དཀའ་ལས་སྐྱོན་བྱས་དུས་ཕེབས་ཀྱི་ཡོད་འདུག་བ། དེ་ཡིན་དུས་ད་ཁྱེད་རང་གི་འདི་ཁྲོད་ལ་ཡ་ཅིག་བརྒྱུད་རིམ་ཁྲོད་ལ་སྐུ་ལས་ཏན་ཏན་འཕྲད་ཡོད་བསམ་གྱི་འདུག་ད་འདི་ནས་ཡ་ཁྱེད་རང་གི་ད་ལྟ་བར་དུ་ཡ་ཅིག་མུ་མཐུད་ཐུབ་ཡ་འགྲོ་ཐུབ་ཡ་ལ་ཡ་ཁྱེད་རང་སེམས་ཤུགས་འདྲ་བོ་འདི་ག་འདྲ་འདྲ་བོ་ཅིག་སླེབས་འདུག་ཟེར་ཡ། ད་དེ་ད་ལས་ཀ་ག་རེ་ག་རེ་བྱས་པ་ཡིན་ནའི་དཀའ་ངལ་མེད་པ་ཅིག་མི་འདུག་གང་ཡིན་ཟེར་ན་ང་ཚོ་དང་པོ་ང་ཚོ་ཚུགས་ཀྱི་འདུག་བ། མི་གཞན་པ་ཅིག་གིས་ཅིག་བྱེད་དུས་ཙམ་པ་ཨ་ལས་དེ་མི་ལས་ཀ་དེ་དངོས་གནས་ལས་སླ་མདོག་ཁ་པོ་ར་ཞིག་འདུག་ཨ་བསམ་བསམ། ད་དངོས་གནས་སོ་སོ་དེའི་སྒང་ལ་འགྲོ་དུས་ཙམ་པ་ལས་ཀ་ག་རེ་བྱས་ཡོད་ནའི་དཀའ་ངལ་མེད་པ་ཅི་ཡང་ཡོད་མ་རེད། དེའི་སྒང་ལ་དཀའ་ལས་མེད་པ་ཅི་ཡང་མི་འདུག་ད་དེ་ངས་ང་རང་གི་ཉམས་མྱོང་ཐོག་ནས་བཤད་ན་ལས་ཀ་ག་རེ་ཡིན་ནའི་ཆེ་ཆུང་ཚང་མ་ལ་ཡ་དཀའ་ངལ་ཅིག་དང་བསམ་བློ་བཏང་དགོས་ཡ་ཅིག་དང་དེའི་སྒང་ལ་ཡ་སོ་སོ་ག་ལབ་ད་དམིགས་བསལ་གྱི་སོ་སོ་རང་གིས་དོ་སྣང་བྱས་ནས་ཅིག་སྦྱང་དགོས་ཡ་ཡིན་ན་སྦྱང་ཡས། ཨ་ནི་ཤེས་དགོས་ཡ་ཡིན་ན་ཤེས་ཡས། ད་མི་ལ་ད་ག་ལབ་རེད། སྐད་ཆ་དྲི་དགོས་ཀྱི་ཡོད་ན་སྐད་ཆ་དྲིས། ག་འདྲས་སྒང་ལ་ནས་འདི་གི་སྒང་ལ་ག་འདྲས་ག་འདྲས་བྱེད་དགོས་རེད་ལབ་ནས་ཁ་སང་བྱས་ནས་མི་ལ་སྐད་ཆ་དྲིས་དེ་ཚོ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ད་ང་རང་ད་ལྟ་འདི་ཟ་ཁང་འདི་ཟིན་ནས་ང་དངོས་གནས་ཀྱི་ད་ང་ཟ་ཁང་ནང་ལ་ང་ལས་ཀ་བྱེད་མྱོང་ཡོད་རེད། ངས་ད་བཏུང་ཡས་ཀྱི་རིགས་དང་དེ་ཚོ་ཀོ་ཧྥེ་རིགས་ད་ཚང་མ་ང་རང་བཟོ་ཤེས་ཀྱི་ཡོད་རེད། ཡིན་ནའི་ལས་ད་དངོས་གནས་ཟ་ཁང་འདི་སོ་སོ་རང་གིས་ཅིག་ཟིན་དུས་སོ་སོ་སྦྱིན་བདག་བྱས་ནས་ཅིག་ཟིན་དུས་ཙམ་པ་གཅིག་ནས་འགན་ཅིག་འཁྱེར་དགོས་རེད། གཉིས་ནས་ལས་ཀ་བྱེད་མཁན་དེ་ཚོ་ལ་ཡ་ཅིག་སྐུལ་སྟངས་ཡིན་ནའི་རེད། ཁོང་ཚོ་གི་སྟངས་འཛིན་གནང་དགོས་རེད་པ། སྟངས་འཛིན་བྱེད་ཡ་ཚང་མ་ལོ་ཅིག་སོ་སོའི་སྒང་ལ་འགན་ཅིག་འཁྱེར་ཡོང་དུས་ཙམ་པ། དེ་ཏིག་ལས་སླ་པོ་དེ་འདྲ་ཞིག་ད་གས་མ་རེད་ཤག་དངོས་གནས་ཡིན་ད། ཨ་ནི་ད་དམིགས་བསལ་གྱི་ད་ལྟ་འགོ་ནས་ད་ང་རབ་བྱས་ན་ཟ་ཁང་དེ་ཟིན་ན་ད་ཐེངས་མ་དང་པོ་རབ་ཅིག་ཆགས་ཡོད་ར། འོ་དེ་ང་ཐེངས་མ་དང་པོ་བྱས་དུས་ཙམ་པ་ད་ཉམས་མྱོང་ད་མང་པོ་ཅིག་བསགས་ལས་བསགས་རྒྱུ་མང་བསྡད་ཡོད་དུས་ཙམ་པ་ད་དེ་ཉམས་མྱོང་བསགས་ཀྱི་བསགས་ཀྱི་འགྲོ་དུས་ཙམ་པ། ད་འོ་ད་དེ་དངོས་གནས་སུ་ཟ་ཁང་དེ་གི་ལས་ཀ་དེ་དཀའ་ངལ་ཨོ་ཙི་ཅིག་རེད་ཤག་སྔོན་མ་ད་ངས་ཨེ་འདྲ་རབ་ཅིག་ཅིག་གས་བསམ་གི་མེད། ད་དེ་ནས་ད་ལྟ་དངོས་གནས་སོ་སོ་དངོས་སུ་དེ་སྒང་གོམ་པ་རྒྱབ་འགྲོ་དུས་ཙམ་པ་དེ་ཨོ་ཙི་ལས་སླ་པོ་ཅིག་ད་མ་རེད་ཤག་ད་ཡིན་ནའི་ལས་ང་དེའི་སྒང་ལ་ག་རེ་བྱེད་དགོས་འདུག་ག་འདྲ་བྱས་ན་ཡར་རྒྱས་འགྲོ་འདུག་ག་འདྲ་བྱས་ན་ལས་ཀ་བྱེད་མཁན་དེ་ཚོ་ཏག་ཏག་བསྡད་ཀྱི་འདུག་ཁོང་ཚོ་ལ་ཡ་ཞེ་པོ་རྩུབ་བྱས་ན་འགྲིག་གི་མི་འདུག་ཡང་ཞེ་པོ་འཇམ་བྱས་ན་འགྲིག་གི་མི་འདུག་ད་ཏག་ཏག་ཅིག་ག་འདྲས་བཞག་འདུག་ད་དེ་ཚོ་ང་ཚོ་ཚང་མ་འདི་སྒང་ལ་ཅིག་ལྟ་འོ་འདུག་བ། དེ་ད་ང་སློབ་སྦྱོང་མང་པོ་ཅིག་རག་སོང་། ད་ལྟ་ལོ་གཅིག་དང་ཟླ་བ་གཅིག་གཉིས་ནང་ཅིག་དཀའ་ངལ་འཕྲད་པའི་བརྒྱུད་རིམ་ནང་ལ་ད་དངོས་གནས་ངས་ལས་ཀ་དེ་བཞག་འོ་མེད་འགྲོ་བསམ་བསམ་དེ་འདྲའི་དཀའ་ངལ་ཐོན་མཁན་ཡོད་པས། ཟ་ཁང་དེ་ཟིན་ནས་པའི་བརྒྱུད་རིམ་ནང་ལོགས་ལ་དཀའ་ངལ་ད་རྦད་དེ་གཡུག་བཞག་འོ་བསམ་བསམ་རབ་དེ་འདྲ་ད་ཞེ་དྲག་བྱེད་མྱོང་མེད། ད་ང་རང་གཅིག་ག་རེ་འདུག་ལབ་ན་ད་དམིགས་བསལ་གྱི་ང་རྦད་དེ་ཞེ་པོ་ཅིག་ད་ངས་དཀའ་ངལ་མང་པོ་ཞིག་འཕྲད་ཀྱི་འཕྲད་ཀྱི་ད་ཡང་དཀའ་ངལ་དེ་ནས་ཡར་ཐར་བྱས་འགྲོ་གི་འགྲོ་གི་བྱེད་དུས་ཙམ་པ་ངས་དཀའ་ངལ་ག་འདྲ་ཞིག་ཡིན་པས་ནས་ད་ཏིག་ཙི་གདོང་ལེན་བྱེད་མ་ཐུབ་པ་ཅིག་ཡོད་མ་རེད་བསམ་གྱི་འདུག་ད་ཏིག་ཙི་ང་རང་ཏིག་ཙི། ཤུགས་ཀྱིས་འཁོར། ཨ་ནི་ད་དཀའ་ངལ་ལས་དེ་ག་ལབ་རེད། ད་འཕྲད་དུས་ཙམ་པ་ཧོབ་ཏེ་ག་ལ་ཡང་སེམས་པའི་ནང་ལ་ཡ་གནོན་ཤུགས་འདྲ་པོ་ཞིག་སྟེར་དུས་ཙམ་པ་ད་སོ་སོ་ཞེ་པོ་ཅིག་དེ་དང་ལེན་འདྲ་པོ་ཅིག་བྱེད་ཐུབ་མི་འདུག་ཨ། ཨ་ནི་ད་ངས་སྤྱིར་བཏང་ངས་ཡང་ད་དཀའ་ངལ་ལས་དེ་ཡིན་པ་ཡིན་ན་ད་དཀའ་ངལ་ད་མི་ཚེ་ནང་ལ་དཀའ་ངལ་ཏིས་ཏིས་མེད་པ་ཡོད་མ་རེད། ཡིན་ནའི་དཀའ་ངལ་མང་པོ་ཞིག་འཕྲད་ཡོང་དུས་ཙམ་པ། འཕྲད་ཀྱི་འཕྲད་ཀྱི་འདི་ལ་དཔག་པའི་སོ་སོ་བསམ་བློ་བཏང་ནས་དེ་ནས་ཕར་ཐར་ཐབས་རབ་བྱས། དེ་ནས་ཐར་ཡང་འཕྲད་ཐར་ཨ་འདི་རབ་བྱས་ཏིས་མང་པོ་ཞིག་ཡོང་བསྡད་དུས་ཙམ་པ་ད་ད་ལྟའི་ཆ་ལ་ང་རང་གི་དཀའ་ངལ་ལས་དེའི་སྒང་ལ་ངས་དཀའ་ངལ་ཅིག་འཕྲད་ན་འཕྲད་ཀྱི་རེད། ག་རེ་ཡིན་ནའི་ལས་ད་ཡོང་སྲིད་པ་རེད། ང་ཚོའི་མི་ཚེ་ནང་ལོགས་ལ་ཡ། ཡིན་ནའི་དཀའ་ངལ་དེ་ནས་མར་གདོང་ལེན་བྱེད་ཡས་ལ་ཡ་ག་འདྲས་ཅིག་མ་དགོས་ད། དུས་ཚོད་རིང་ཐུང་ཅིག་གི་ཁྱད་པར་རེད་མ་གཏོགས་དཀའ་ངལ་དེ་ནས་མ་འཕྲད་པ་ཡོང་སྲིད་མ་རེད་བསམ་ཡས་ཅིག་ང་རང་སེམས་པའི་ནང་ལ་ག་དུས་ཡིན་ནའི་ཨེ་འདྲས་ཚོར་གྱི་འདུག་ར། དེ་དུས་ཙམ་པ་དེ་འདྲས་ཚོར་དུས་ཙམ་པ་ཨ་ནི་ང་རང་དཀའ་ངལ་ཅིག་འཕྲད་པ་ཡིན་ནའི་ལ་ངས་དཀའ་ངལ་ཧོབ་ཏེ་ག་ལ་དཀའ་ངལ་འཕྲད་དུས་སེམས་པའི་ནང་ལ་ཏིག་ཙི་ད་ག་ལབ་རེད། སོ་སོ་སེམས་པ་རབ་ཅིག་དཔེ་མར་ཆག་འགྲོ་གི་འདུག་སེམས་ཤུགས་དེ་མར་ཆག་འགྲོ། ད་དེ་དུས་ཙམ་པ་ང་ག་རེ་བྱེད་ཡོད་ཟེར་ལབ་ན་ཡང་མིན་ན་ངས་ངལ་གསོ་རྒྱབ་ལྷོད་ལྷོད་བྱེད་བསྡད་ཡོད། ཡང་མིན་ན་ངས་འདི་ནས་ཡར་མར་འགྲོ་སོ་སོ་ཏིག་ཙི་གུ་ཡངས་ཡངས་བྱས་ནས་ད་ཁྲོམ་ར་དེ་འདྲ་ལ་ཡི་འགྲོ་སོ་སོ་དུག་ལོག་པིས་གཅིག་གཉིས་ལས་མེད་ནས་ཉོས་སོ་སོ་སྣང་བ་སྐྱིད་སྐྱིད་བྱས། སྣང་བ་སྐྱིད་སྐྱིད་ར་བྱེད་ཡོད་ར། ཨ་ནི་ག་ལེ་ག་ལེ་ལ་ད་སེམས་པ་ཧོབ་ཏེ་ག་ལ་ཕོག་ཐུག་ཅིག་འགྲོ་མགྱོགས་ར་དེ་མ་ག་ལེ་ག་ལེ་ལ་ཡ་ད་གསོ་ཉར་ར་བྱེད་འདུག་ང་ར། ད་དེ་གསོས་པའི་གཞུག་གུ་ལ་ཨོ་ཁེ་ད་གལ་ཡོད་མ་རེད། ད་ལྟ་དཀའ་ངལ་དེ་འདྲ་ཅིག་ཡོད་པ་ཡིན་ནའི་ལས་ད་དཀའ་ངལ་དེ་ནས་ག་རེ་མོ་ག་རེ་བྱས་པ་ཡིན་ནའི་ལས་དཀོན་མཆོག་གིས་ད་སོ་སོ་ག་རེ་མོ་ག་རེ་བྱས་ནས་དེ་དཀའ་ལས་རྒྱབ་མཁན་ཅིག་དང་སོ་སོ་སེམས་ཤུགས་ཤིག་འཁྱེར་ནས་ཅིག་བྱས་བསྡད་མཁན་ཅིག་ཡོད་ན་ད་འདི་ལ་ཡ་གྱོང་བཏང་གི་མ་རེད་བསམ་ཡས་ཅིག་མེད། འོང་དེ་བྱེད་དུས་ཙམ་པ་ཨ་ནི་ང་དཀའ་ངལ་དེ་ནས་ང་ཉི་མ་གཅིག་ད་གྲོལ་གི་རེད། འཛམ་བུ་གླིང་ཚང་མ་ལོག་དཀའ་ངལ་གྲོལ་ནས་འགྲོ་ཐུབ་ཀྱི་རེད། ཨ་ནི་ང་གཅིག་པོ་གཅིག་ད་དཀའ་ངལ་དེ་ནས་གྲོལ་མ་གྲོལ་བ་ལ་ཡ་དཔེ་དེ་ཕན་ཐོགས་ཁག་པོ་མ་རེད་བསམ་ཡས་ཅིག་མེད། འོ་དེ་ང་སེམས་པའི་ནང་ལ་ད་ག་རང་འཁྱེར་གྱི་ཡོད། ད་ག་རང་འཁྱེར་དུས་ཙམ་པ་ག་ལེ་ག་ལེ་ལ་ད་ཁོ་རང་དཀའ་ངལ་དེ་ལ་ཡ་གདོང་ལེན་བྱས་ནས་ག་ལེ་ག་ལེ་ཁོ་རང་ཅིག་འགྲིག་འགྲོ་ཡས་ཅིག་འདུག་འོང་དེ་རེད། ལགས་འོང་ཚེ་ལགས། ད་དེ་ཡིན་དུས་ཙམ་པ་ད་ད་ལྟ་ཚེ་ལགས་ཁྱེད་རང་གིས་ང་གཉིས་ད་ལྟ་བཅར་འདྲི་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཡ་ཧ་གོ་ཡ་བྱས་པ་ཡིན་ན་ད་ཁྱེད་རང་གིས་དངོས་གནས་དཀའ་ངལ་ཁྱད་བསད་མང་པོ་ཞིག་གནང་། ཁྱེད་རང་ད་ལྟ་འཁྲུངས་རྩིས་སྐྱོན་རྒྱུ་རེད། དེ་ཡིན་དུས་ད་དེ་ག་ཅིག་ལ་ཡ་དཀའ་ལས་བརྒྱབ་ནས་ཡོང་དུས་མི་གཅིག་གིས་དཀའ་ལས་བརྒྱབ་མི་སེར་བུ་མོ་གཅིག་གིས་དཀའ་ལས་དེ་ག་བརྒྱབ་ནས་ཡོང་དུས་ལས་སླ་པོ་ཅིག་རྩ་བ་ཉིད་ནས་མ་རེད་བསམ་གྱི་འདུག་ར། ང་རང་བུ་མོ་གཅིག་ཡིན་པའི་ཆ་ནས། དེ་ཡིན་དུས་ད་ཁྱེད་རང་གིས་ང་ཚོ་ད་ལྟ་ལེ་ཚན་གསན་གཟིགས་གནང་མཁན་བུད་མེད་རྣམ་པ་ལ་ཡ་ཅིག་ནམ་ཞག་རྒྱུན་གཏན་ནས་བུ་མོ་གཅིག་ལ་མཚོན་པ་ཡིན་ན་སེམས་པའི་ནང་ལ་སྟོབས་ཤུགས་ག་འདྲ་ཅིག་འཁྱེར་བྱས་སོ་སོ་གི་ད་ཁྱེད་རང་ནང་བཞིན་གྱི་སོ་སོ་རང་གིས་ཅིག་དཀའ་ལས་བརྒྱབ་བྱས་འགྲོ་མཁན་རྣམ་པ་ལ་ཡ་སེམས་ནང་ལ་བུ་མོ་གཅིག་ཡིན་པའི་ཆ་ནས་སྟོབས་ཤུགས་ག་འདྲ་ཅིག་འཁྱེར་དགོས་རེད་བསམ་གྱི་འདུག་གས། ལགས་སོ། ད་འདི་བུད་མེད་དེ་ཚོ་ཚང་མ་ལོག་སོ་སོ་ག་བ་ལས་ད་ནང་གི་ལས་ཀ་བྱེད་འདི་ནས་རེད། ཕྱི་གི་ལས་ཀ་བྱེད་འདི་ནས་རེད། ཡིན་ནའི་ལས་སོ་སོ་མཇུག་མ་མ་འོངས་པ་ལ་ཡ་སོ་སོ་ད་སོ་སོ་གནས་སྟངས་ག་འདྲ་ཅིག་ཆགས་པ་ཡིན་ནའི་ཉིན་དང་པོ་རང་ནས་སོ་སོ་གནས་ཚུལ་འདི་མ་བྱུང་གོང་ནས་ཡག་པོ་བྱུང་ན་ཡག་པོ་རེད། ད་ཡག་པོ་མ་བྱུང་ནས་ཨོ་ཁེ་ང་མ་ཐར་ས་ལས་ང་འདི་འདྲ་ཅིག་ཆགས་པ་ཡིན་ན། ང་དེ་འདྲས་ཅིག་བྱེད་དགོས་ལབ་ནས་སོ་སོ་གི་སེམས་པའི་ནང་ལ་གྲ་སྒྲིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ར། འོ་དེ་རེད། ད་ཚུ་སེམས་ཤུགས་ལབ་ནས་ལས་སྤྱིར་བཏང་སེམས་ཤུགས་ཞེ་པོ་ཅིག་སླེབས་དགོས་ཡ་ད་དེ་འདྲས་ད་གལ་ཡོད་མ་རེད། ད་ཡིན་ནའི་སྤྱི་ཚོགས་ཀྱིས་ཁྱོད་རང་ལ་སེམས་ཤུགས་དེ་སྤྲད་ཡོང་གི་རེད། སྤྱི་ཚོགས་ཀྱི་འགྲོ་སྟངས་ཉམས་ད་ག་ལ་བ་འགྲོ་སྟངས་ཀྱི་སོ་སོ་ལ་དཀའ་ངལ་འཕྲད་ན་ག་འདྲས་ག་འདྲས་འཕྲད་ནས་ད་ཁ་ཏ་རྒྱ་ལ་སྣབས་སུན་གཅིག་ལབ་འདུག་ད་སྣབས་སུན་རེ་རེ་འཁྱེར་དུས་ཙམ་པ་ཨ་ནི་སོ་སོ་གོམ་པ་དེ་ག་བ་ལ་སྤོ་དགོས་ཡོད་མེད། ག་ཚོད་མཐོ་པོ་སྤོ་དགོས་ཡོད་མེད། འོ་འདི་སོ་སོ་ཧ་གོ་འགྲོ་གི་འདུག་ར། ད་ཡིན་ནའི་གཙོ་བོ་ར་དེ་ད་སེམས་ཤུགས་ལབ་ནས་ལས་ག་རེ་ལབ་ན་གཙོ་བོ་ར་དེ་སོ་སོ་ད་མ་འོངས་པ་ལ་གལ་སྲིད་དོན་དག་ཡག་ས་ནས་བཤད་པ་ཡིན་ན་ཨོ་ཁེ། ང་དེ་འདྲ་ཅིག་སྦྱངས་པ་ཡིན་ན་ང་རང་གི་ཁྱིམ་ཚང་འདི་ལ་ཕན་ཐོགས་ར། ངས་དེ་འདྲ་ཅིག་བྱས་པ་ཡིན་ན་ང་རང་གལ་སྲིད་ཁྱིམ་ཚང་འདི་ཡག་པོ་བྱུང་ན་ཡག་པོ་བྱུང་བ་རེད། དེ་མེད་པ་ཡིན་པ་ནས་མ་འོངས་པ་ལ་ང་རང་རྦད་དེ་ཞེ་པོ་ཅིག་ཐབས་སྐྱོ་པོ་ཆགས་པ་ཡིན་ནའི་ལས་ང་དེ་འདྲ་ཅིག་ལ་ལྷག་གི་མ་རེད་ཨ་བསམ་བསམ་དེ་བསམ་ཡས་བསམ་བྱས་སོ་སོ་ད་ལས་ཀ་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི་འོ་དེ་མུ་མཐུད་བྱས་དེའི་སྒང་ལ་ཡ་སོ་སོ་ག་ལ་བ་ སེམས་ཤུགས་སོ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 ་སེམས་ཤུགས་སྤྲད་ནས་བྱེད་དགོས་གལ་ཆེན་པོ་རེད། ལགས་འོང་། ལགས་འོང་། ཚེ་ལགས། ད་སྤྱིར་བཏང་བྱས་པ་ན་ང་ད་ལྟ་དྲི་བ་མང་པོ་ཞིག་འདུག་རེད་བ། ཨ་ནི་ཡིན་པའི་ནས་ལས་ད་ད་ལྟ་ཁྱེད་རང་ད་ལྟ་ཟ་ཁང་བདག་གཉེར་བྱེད་ཡག་སྒང་ལ་ཡ་ཅིག་ཡ་ཁྱེད་རང་ད་ལྟ་དེར་ཡ་ཕྱག་ལས་མང་པོ་ཞིག་འདུག་དེ་ཡིན་དུས་ད་ང་རང་ངོས་ནས་ཁྱེད་རང་ལ་ཡ་ཅིག་དྲི་བ་བསྐུར་ཡ་ད་ག་མཚམས་བཞག་ཡིན། དེ་ཡིན་དུས་ད་ཁྱེད་རང་གིས་ང་ཚོ་གཟིགས་མོ་བ་རྣམ་པ་ཡང་ཅིག་མི་ཚེ་གསུང་གནང་གལ་ཡོད་ན། ད་ང་ད་རྗེས་འདི་ལ་ང་ག་རེ་ལབ་བསམ་སོང་ལབ་ན། ད་ངའི་མི་ཚེ་ནང་ལོགས་ལ་ཡ་ཕ་མ་སྤུན་ཀྱག་ཡིན་ནའི་རེད། གྲོགས་པོ་གྲོགས་མོ་ཡིན་པ་ཡིན་ནའི་རེད། ཨ་ནི་ད་ང་ཚོ་ག་འདྲ་བོ་རེད། ང་ཚོ་ད་ང་སློབ་གྲྭ་ལ་ཡོད་དུས་ནས་ད་སོ་སོ་ག་འདྲ་བོ་ལས་ཀྱི་ད་མཐུན་འགྱུར་གྱི་ད་ང་ཚོ་སྤུན་ཀྱག་ནང་བཞིན་བྱེད་མཁན་གྱི་ཁ་ཤས་ཤིག་ཡོད། ད་ཚང་མ་ལོག་ལ་ཡ་ང་ལ་ཡ་ད་ག་ལ་ང་རང་གི་ལས་ཀའི་སྒང་ནས་ཡིན་པ་ཡིན་ནའི་རེད་ཡ། མཚམས་མཚམས་ལ་ཡ་ད་སོ་སོ་སོ་ལ་ཡ་ཁ་ཏ་བསླབ་བྱ་བྱེད་མཁན་ཡིན་པ་ཡིན་ནའི་རེད། ཨ་ནི་ད་མཚམས་མཚམས་ལ་སེམས་པ་དགའ་བོ་ཡོང་སྲིད། སྐྱོ་བོ་ཡོང་སྲིད་རེད། ཨ་ནི་སེམས་པ་སྐྱོ་བའི་སྐབས་སུ་དེ་ཏིག་ག་ལ་རེད། ང་ལ་ཡ་ད་སེམས་ཤུགས་སྤར་མཁན་ཡིན་པ་ཡིན་ནའི་རེད། ད་ཚང་མ་ལོག་ལ་ཡ་ང་འོ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ང་སྤྱིར་བཏང་མི་ཚེ་ནང་ལོགས་ལ་ཡ་ཏིག་ཙི་ཅིག་དངོས་གནས་ངའི་མི་ཚེ་ནང་ལོགས་ལ་ཡ་ད་ག་ལ་མི་སྣ་ཙམ་མ་སོང་ན་གལ་ཆེ་ཤོས་དེ་འོ་ད་ཁོང་ཚོ་འདྲ་བོ་ཅིག་མཐོང་གི་འདུག་ར། འོ་དེ་ཚང་མ་ལོག་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་དེ་ད་ངས་ད་ལྟ་ང་ཚོ་གཞོན་སྐྱེས་ད་ང་ད་ལོ་ང་ཆ་བཞག་ན་ལ་ལོ་ཆེན་པོ་ཆེན་པོ་མ་རེད། ཡང་ཆུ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 ང་ཡང་མ་རེད་བ། ད་ངས་ད་ལྟ་གཞོན་སྐྱེས་འདི་པ་ང་ཚོ་བོད་པ་གཞོན་སྐྱེས་དེ་འདྲས་ཚོང་བརྒྱབ་ནས་ཆུང་ཆུང་དེ་འདྲས་མང་པོ་ད་ལྟ་གསར་པ་སླེབས་བསྡད་ཀྱི་འདུག་བ། ཨ་ནི་ཁོང་ཚོ་ལ་ཡིན་པས་ཁོང་ཚོ་ད་དངོས་གནས་གྲུང་པོ་འདུག་ཚང་མ་ལོག་པའི་སེམས་ཤུགས་འདུག་ད་ད་ལྟ་ང་ཚོ་སྤྱི་ཚོགས་ཁོ་རང་ད་དྲ་རྒྱ་གི་སྤྱི་ཚོགས་ཆགས་དུས་ཙམ་པ་ཁོང་ཚོ་དེ་ཚོའི་སྒང་ལ་ཡ་མཁས་པ་འདུག་བ། འོང་ཡོད་དུས་ཙམ་པ་ད་ངས་གཞོན་སྐྱེས་ཚོ་ལ་ཡ་ལབ་ཡས་ག་རེ་ཡོད་ལབ་ན། ད་ང་ཚོ་ལས་ཀ་ག་རེ་མོ་ག་རེ་བྱས་ནས་ལས་དཀའ་ངལ་མེད་པ་ཅིག་ཡོད་སྲིད་སྐོར་མ་རེད། ཆེ་ཆུང་ཚང་མ་ལ་དཀའ་ངལ་ཡོད་རེད། ད་ཡིན་ནའི་ལས་དཀའ་ངལ་དེ་ཁྱེད་རང་གདོང་ལེན་བྱས་ནས་དེའི་སྒང་ལ་ཡ་མུ་མཐུད་ནས་ད་རྒྱུན་འཁྱོངས་ཡས་དེ་གལ་ཆེན་པོ་མཐོང་གི་འདུག་གང་ཡིན་ཟེར་ན་ད་ང་ཚོ་ཚོང་ཅིག་ཡིན་པ་ཡིན་ནའི་རེད། ག་རེ་ལས་ཀ་ག་རེ་ཡིན་ནའི་ཡིན་པ་ཡིན་ནའི་ལམ་སང་ཅིག་ཁེ་བཟང་ཅིག་རག་ཡས་ད་ལམ་སང་ཅིག་བྱེད་ཐུབ་ཀྱི་རེད་བསམ་ཡས་དེ་ཀུན་སློང་དེ་ང་ཚོ་དུས་ནམ་ཡང་འཁྱེར་ཡས་མི་འདུག་ཨ་ནི་འདི་འཁྱེར་བ་ཡིན་ན་ཨ་ཙི་ད་ཟླ་བ་གཅིག་གཉིས་ཟླ་བ་གསུམ་བཞི་ཟླ་བ་ལྔ་ཧ་ལས་ན་དྲུག་འདིའི་ནང་ལོགས་ལ་ཡ་ད་ང་ཅིག་ཚོང་འདི་གི་ལྟོ་ཆས་སྤྲད་མི་འདུག་ཨ་བསམ་ནས་དེ་ནི་སེམས་ཤུགས་ཆག་འགྱོ་རབས་བྱས་ནས་ཡང་འདི་སྒོ་རྒྱབ་མཁན་མང་པོ་འདུག་ཨ། འོང་དེ་ད་སོ་སོ་ཉིན་དང་པོ་ལ་ཡ་ཚོང་གི་ད་ལམ་ཁ་དེ་སོ་སོ་གིས་བདམས་པ་རེད། གདམ་ག་དེ་མ་བདམས་གོང་ནས་སོ་སོས་བསམ་བློ་ཅིག་བཏང་པས་ད་བསམ་བློ་ཅིག་བཏང་བྱས་བདམས་པ་རེད་བ། ཨ་ནི་དེའི་སྒང་ལ་ཡ་འོ་ད་ངས་ཅིག་ཡོང་ས་རེད་འཇོན་ས་རེད་བསམ་ནས་བྱེད་རྒྱུ་རྐྱང་རེད། དེ་ཡིན་དུས་ཙམ་པ་དེ་ལ་དུས་ཚོད་དགོས་ཀྱི་རེད། དུས་ཚོད་དགོས་པ་ལ་གལ་ཡོད་མ་རེད། ཡིན་ནའི་སོ་སོ་ཞེ་པོ་ཅིག་ད་དཔེ་དེ་སས་ཊེན་ལབ་ནས་ད་རྒྱུན་མ་འཁྱོངས་ཡས་དཔེ་དེ་ཞེ་པོ་ཅིག་དཀའ་ངལ་ཅིག་མེད་ན། ངས་ད་ན་དེའི་སྒང་ལ་ཡ་ཏོག་ཙམ་ཤུགས་བརྒྱབ་ན་ཡག་པོ་ཡོད་ས་རེད། གང་ཡིན་ཟེར་ན། ལས་ཀ་ག་རེ་བྱས་ཡིན་ནའི་འདིའི་སྒང་ལ་རྒྱུན་འཁྱོངས་བྱེད་ད་ཁྱེད་རང་རྒྱུན་འཁྱོངས་བྱེད་བྱས་པ་ཡིན་ན་ཨ་ནི་འབྲས་བུ་མ་བཏགས་པ་ཡོང་སྲིད་མ་རེད་མི་འདུག་ད་དེ་ང་རང་གི་ཚོར་བ་རེད་ད་ར། ང་རང་ཡིན་ནའི་ལས་ད་ཚོང་ད་མང་པོ་ཅིག་ངས་རྒྱབ་རྒྱབ་བྱས་ཡོང་རྒྱུ་རེད། ཡིན་ནའི་ལས་འདིའི་སྒང་ལ་རྒྱུན་ད་ང་རང་ཡིན་པ་ཡིན་ན་ཨོ་ཁེ་ངས་ཡི་ད་ག་རང་བྱེད་མྱོང་ཡོད། ཨོ་ཁེ་ད་དེའི་སྒང་ལ་ཡག་པོ་ཞིག་མི་འདུག་ཨོ་ཁེ་ད་ང་གཞན་པ་ཞིག་བརྗེ་པོ་རྒྱག་གི་ཡིན། ད་བརྗེ་པོ་རྒྱབ་བརྗེ་པོ་རྒྱབ་ན་ཨ་ནི་ཡོང་ཡ་ཅིག་མི་འདུག་ག་རེ་སོ་སོ་གིས་ག་རེ་པེ་ཤ་བཏང་པ་དེ་ད་གྱོང་མ་གཏོགས་དེའི་སྒང་ལ་ཅིག་ཡོང་ཡ་འདྲ་བོ་ཅིག་གཅིག་དེ་བཞག་གཞན་པ་སེམས་ནི་གསར་པ་ཐོས་པ་མང་པོ་ཡོང་ཡ་ཅིག་རྩ་བ་ཉིད་ནས་མི་འདུག་ཨ་ནི་ལས་ཀ་བརྟན་པོ་བྱེད་ཡ་དེ་གལ་ཆེན་པོ་རེད་ཤག་དེའི་སྒང་ལ་རྒྱུན་འཁྱོངས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཁྱོད་རང་རྒྱུན་འཁྱོངས་པ་ཡིན་ན་ཁྱོད་རང་ཨོ་ཁེ་རྒྱུན་འཁྱོངས་ནས་ཁྱོད་རང་ཟླ་བ་དྲུག་འགོར་བ་གལ་ཡོད་མ་རེད། ལོ་གཅིག་འགོར་བ་གལ་ཡོད་མ་རེད། ད་ལོ་གཅིག་ལས་མང་བ་འགོར་སོང་ན་ཨོ་ད་ད་དུང་ལས་ཏོག་ཙམ་ཅིག་ཏག་ཏག་བསྡད་ཀྱི་མི་འདུག་ན་ཨོ་ད་ངས་དེ་ག་རེ་བྱས་ཡོད་ན་ག་རེ་བྱས་ནས་མ་འགྲོ་ཡིན་ན་དེ་སོ་སོ་གི་བསམ་བློ་དང་མི་ལ་ཡ་ཉམས་མྱོང་ཡོད་མཁན་ལ་ཡ་སྐད་ཆ་དྲིས་ཨེ་འདྲ་བྱས་ན་ཨ་ནི་ཚོང་ག་རེ་རྒྱབ་ཡིན་ནའི་ལས་ཁྱོད་རང་ལམ་འགྲོ་མེད་པ་ཡོང་སྲིད་མ་རེད་བསམ་གྱི་འདུག་ང་རང་འདི་འདྲ་རབ་ཞིག་ཚོར་སོང་ལ། ད་ང་ད་ལྟ་དེའི་ཟ་ཁང་འདི་སེམས་ཅན་ལོ་གཅིག་དང་ཟླ་བ་གཉིས་འགྲོ་གི་ར། འོ་དེའི་ནང་ལོགས་ལ་ཟླ་བ་དྲུག་བདུན་ད་ང་དེ་འདྲ་རབ་ཞིག་བསྡད་སོང་། ད་ཡིན་ནའི་ལས་ང་ཨོ་ཁེ་ད་ཁྱད་ཡོད་མ་རེད། ད་ལྟ་ད་དམིགས་བསལ་འོ་ང་དེ་གཅིག་ཞུ་ཡས་བྱུང་། ང་ ད་ང་འདི་གཡས་གཡོན་གྱི་ལ་ང་ཚོ་ངོ་ཤེས་པ་དེ་འདྲས་ཡོད་རེད། ཡང་ང་ལ་ཡ་ཏོག་ཙམ་བརྩེ་བ་བྱས་ནས་ཡག་པོ་བྱས་ནས་མི་དེ་ཚོ་ཨོ་བུ་མོ་དེ་ལས་ཀ་ཅིག་བྱེད་ཀྱི་འདུག་དཀའ་ལས་རྒྱག་གི་འདུག་ཨོ་དེ་ཏོག་ཙམ་ཡག་པོ་ར་ཅིག་ཆགས་ན་ཡག་པོ་ཡོད་རེད་བསམ་ཡས་ཀྱི་ཁོང་ཚོ་ཀུན་སློང་དེ་འཁྱེར་ནས་ལབ་ཀྱི་ཡོད་ན་རེད། ད་ཁོང་ཚོ་མང་པོ་ཅིག་གིས་ཨོ་གལ་ཡོད་མ་རེད། བཟང་ལས་དེ་དང་པོ་དེ་འདྲས་རེད། ཁྱེད་རང་ཟླ་བ་གསུམ་བཞི་ལྔ་ད་ཁྱེད་རང་ཟ་ཁང་གི་ལས་ཀ་དེའི་སྒང་ལ་ཁྱེད་རང་ཁེ་བཟང་མ་བྱུང་ན་གལ་ཡོད་མ་རེད། ད་དེ་འགྲོ་སྟངས་རེད། ཚང་མ་འགྲོ་སྟངས་རེད། ཨ་ནི་འདིའི་སྒང་ལ་ཡ་ད་ཁྱེད་རང་གྱོང་མ་རག་ན་འགྲིག་གི་རེད། གྱོང་ཏིས་ཏིས་རག་སྲིད་པ་རེད། ཞོགས་པ་ཅིག་མ་རག་ན་གལ་ཡོད་མ་རེད། ད་ཁྱེད་རང་ཁ་ཤས་ཟ་ཁང་ཟིན་མཁན་དེ་ཚོ་ལོ་གཅིག་ལོ་གཉིས་དེ་འདྲའི་ལ་དཀའ་ལས་བརྒྱབ་ནས་གཞི་ནས་ཡག་པོ་འགྲོ་ནས་ཁེ་བཟང་སྤྲད་ཀྱི་ཡོད་རེད་མ་གཏོགས་ཧོབ་ཧོབ་ལ་སྤྲད་ཡས་ཡོད་མ་རེད། ཟ་ཁང་ལ་ཡི་དེ་ད་འགྲོ་སྟངས་ཁོ་ར་དེ་འདྲའི་རང་རེད། སེམས་ཤུགས་ཆག་ཡ་ཡོད་མ་རེད། ག་ལེ་ག་ལེ་ཁོ་རང་ཟ་ཁང་ལ་ཡི་དེ་འགྲིག་འགྲོ་ཡས་ཅིག་ཡོད་རེད། ཨ་འདྲས་ང་ལ་ཡི་ད་སེམས་ཤུགས་སྤར་གི་རེད་ར། ད་དེ་ད་ཁོ་ཚོ་མང་པོ་ཅིག་ཨེ་འདྲ་ལབ་དུས་གཅིག་གིས་ལབ་མ་རེད། གཉིས་མང་པོ་ཅིག་ལབ་དུས་ཙམ་པ་ཨ་ལས་ད་དངོས་གནས་དེ་འདྲ་ཅིག་ཡིན་གྱི་རེད། དེ་ང་རང་ཡང་སེམས་པ་ལྷོད་ལྷོད་འདྲ་བོ་ཅིག་འདུག་ཨ་ནི་ཨོ་ཁེ་ད་དེ་ལྟ་འགྲིག་ཡོད། ད་དེ་ལྟ་འགྲོ་སྟངས་ར་ཞིག་རེད། ཨོ་ཁེ་ད་ང་རང་གི་ཡར་རྒྱས་བཏང་དགོས་དེ་བཏང་ཨ་འདྲས་ཅིག་ཡོད་ཡ། འོ་དེ་འདྲ་ར་ཅིག་ཀུན་སློང་འཁྱེར་ཡོད། དེ་ངས་ཟ་ཁང་ནང་ལ་ང་ད་ལྟ་དེ་ཟ་ཁང་དེ་ཆུང་ཆུང་ཅིག་ལས་ཡོད་མ་རེད། དེ་ཡིན་ནའི་ངས་དེ་ནང་ལ་ག་རེ་སྤྲད་པ་དེ་ག་ལབ་དགོས་རེད། ད་ང་ཚོ་རྒྱུ་གཙང་སྤུས་གཙང་ར་ཅིག་ལབ་ར། ལགས་སོ། ད་ག་རེ་ཚལ་ཡིན་པ་ཡིན་ནའི་རེད། ཤ་ཅིག་ཡིན་པ་ཡིན་ནའི་རེད། འཕྲོད་བསྟེན་ཁང་། ཨ་ནི་འོ་མ་ཅིག་ཡིན་པ་ཡིན་ནའི་རེད། ཆུ་ཅིག་ཡིན་པ་ཡིན་ནའི་རེད། ངས་ག་གི་ཡག་ཡོད་ན་ག་གི་ད་སྤུས་དག་ཡང་སྤུས་དག་ཡོད་ན་འོ་འདི་འདྲས་ང་དེ་ཏིག་ཙི་ཤུགས་རྐྱེན་ག་ལབ་དགོས་རེད། འདི་འདྲས་སྒང་ལ་ཡང་ང་སྤྲད་ཀྱི་ཐབས་ཤེས་བྱེད་ཡོད་ར། ད་ད་ལྟ་བར་དུ་མི་མང་པོ་ཞིག་ཨ་ཁྱེད་རང་གི་ཟ་ཁང་ག་ཅིག་གི་ཇ་བོད་ཇ་དེ་ཞིམ་པོ་འདུག་མངར་མོ་དེ་ཞིམ་པོ་འདུག་ཁྱོད་འོ་མ་ག་རེ་བེད་སྤྱོད་བཏང་གི་ཡོད་ན། ང་འདི་ལ་ཡང་འོ་མ་བེད་སྤྱོད་བཏང་ཡས་དེ་ད་ནམ་རྒྱུན་ང་ཚོ་རྒྱ་གར་ནང་ལ་ཡིན་ན་ད་བ་ཕྱུགས་འོ་མ་དེ་ཏིག་ཙི་ཡག་ཤོས་འདྲ་བོ་བརྩི་གི་འདུག་བ། ལུས་པེ་ཀེ་ཊི་ནང་ལ་དེ་ཡོད་རེད། འོ་འདི་བེད་སྤྱོད་བཏང་གི་ཡོད། ཨ་ནི་ཆུ་ཅིག་ཡིན་ནའི་ལ་ཨ་ཀུ་ཕི་ན་བེད་སྤྱོད་བཏང་གི་ཡོད། ད་ཆུང་ཙག་ནས་ཡིན་ནའི་ངས་ད་ག་ཚོད་ཀྱི་ཀོ་ལི་ཊི་ཡག་ག་སྤྲད་ཡི་འདི་བྱེད་ཀྱི་ཡོད་ཨ། འབད་བརྩོན་འདྲ་བོ་བྱེད་ཀྱི་ཡོད། འོ་ད་ག་ཡིན། ལགས་འོ། ཨ་ནི་ད་སྤྱིར་བཏང་ད་ལྟ་ཚེ་ལགས་འདྲ་བོ་ཡིན་པས་ན་ཅིག་ད་ལྟའི་ཟ་ཁང་དེ་རེད། ངས་ཞུས་པ་ནང་བཞིན་ད་ད་ལྟ་གོང་གི་ངོ་སྤྲོད་ནང་ཞུས་པ་ནང་བཞིན་ཡང་ལྷོ་ཕྱོགས་ལ་ཁྱེད་རང་གིས་ད་ལྟ་ཟ་ཁང་གསར་པ་ཞིག་གནང་གི་ཡོད་རེད། དེ་ཚོ་ཚང་མའི་སྒང་ལ་ཡ་ད་ཕྱག་ལས་མང་པོ་ཞེ་པོ་ཅིག་འདུག་དེ་ལས་ད་ངས་ཀྱི་རེ་བ་ང་ཚོ་ད་བཅར་འདྲི་དང་ཤོས་བུ་མོ་ཅིག་ཡིན། ཨ་ནི་ཁྱེད་རང་ངའི་སྤུན་ཀྱག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་ང་ཡི་ཁྱེད་རང་གི་མི་ཚེ་གི་བརྒྱུད་རིམ་དེ་དཀའ་ངལ་ག་འདྲ་ཞིག་སྤྱིར་བཏང་སྤྱི་ཚོགས་ནང་མང་པོ་ཡོད་ཀྱི་རེད། ད་ང་རང་ད་ལྟ་ས་ཆ་དེ་ལས་གསར་པ་བྱས་ཅིག་ཞེ་པོ་མང་པོ་ཧ་མ་གོ་ནི་ཡིན་ནའང་ག་ད་ང་རང་ངོས་ནས་ད་ལྟའི་ཆ་ལ་ཡ་ཅིག་བུད་མེད་གཞན་པ་དེ་ཚོ་གི་ཅིག་དཔེ་ལྟ་ས་འདྲ་བོ་ཅིག་ང་རང་ངོས་ནས་ཁྱེད་རང་དེ་གལ་ཆེ་ཤོས་འདྲ་བོ་དང་ཅིག་ང་རང་ངོས་ནས་ཁྱེད་རང་རང་མཐོང་སོང་། དེ་ཡིན་དུས་ད་ངས་ཁྱེད་རང་ལ་ཡ་འདི་འདྲ་ཅིག་སྐད་བཤད་རོགས་ལབ་དུས་ཙམ་པ་དང་པོ་ད་རེད་བ། ང་ཡོང་ས་མ་རེད། འདི་སྐད་བཤད་ཡ་གི་ཉམས་མྱོང་མེད། ངས་ཡོང་ས་མ་རེད་ཞུས་པ་རེད། ད་ཡིན་ནའི་ངས་ཀྱི་ཁྱེད་རང་གི་གསུང་དང་ང་གཉིས་སྤྱིར་བཏང་ནམ་རྒྱུན་གྱི་སྐད་བཤད་སྟངས་རང་རེད་ཅེས་འདྲ་ཞིག་ལབ་པ་ནང་བཞིན་ད་ཁྱེད་རང་གིས་ཅིག་ང་ནམ་རྒྱུན་སྐད་བཤད་སྟངས་ཡག་པོ་ཤེས་ཀྱི་མེད་ད་ལབ་ཡིན་ནའི་ད་ངས་ཁྱེད་རང་ངའི་ཨ་ཅག་མ་རེད། ང་ཡ་རྒྱབ་སྐྱོར་བྱེད་ཡོང་མ་རེད་ལབ་དུས་ཙམ་པ་ད་འདུག་སེ་ང་ལ་རྒྱབ་སྐྱོར་རེད། མཉམ་དུ་ལ་ཡིན་པ་ཡིན་ནའི་ཅིག་ང་ཚོ་དངོས་གནས་ད་ལྟ་ཁྱེད་རང་ད་ལྟ་ང་གཉིས་ཀྱི་ལེ་ཚན་གསན་གཟིགས་གནང་མཁན་ཅིག་བུད་མེད་དེ་ཚོ་ལ་རེད། དམིགས་བསལ་ད་ག་ནང་བཞིན་གྱི་ཡང་ཁྱེད་རང་ནང་བཞིན་གྱི་ཅིག་ཟ་ཁང་བདག་གཉེར་བྱེད་སྟངས་ཁོང་ཚོའི་སྒང་ལ་རེད། ད་དེ་ནས་གཞོན་སྐྱེས་མང་པོ་ཅིག་ལ་ཡང་ཁྱེད་རང་གི་དེ་གི་བརྒྱུད་རིམ་ཁྲོད་ནས་ཁོང་ཚོ་ཡང་ཅིག་དུས་ཚོད་མང་པོ་བཏང་མ་དགོས་པའི་ཐོག་ནས་ཁྱེད་རང་གི་ཉམས་མྱོང་བརྒྱུད་ནས་ཁོ་རང་ཚོར་ཡང་ཅིག་སྨན་དགོས་མང་པོ་ཞིག་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ད་ངས་ཀྱི་ད་ལྟ་ངེད་ཀྱི་ད་རེས་བཅར་འདྲི་ལེ་ཚན་ད་ག་མཇུག་སྒྲིལ་བྱས། ཨ་ནི་ང་ལ་རྒྱབ་སྐྱོར་ཡིན་པ་ནས་རེད། ཨ་ནི་ད་ཁྱེད་རང་གིས་གང་ལྟར་སོ་སོ་གི་མ་ཅིག་མ་ཕེབས་བྱས་ཡིན་ད་ཡིན། ད་ངས་ང་རས་གང་ཐུབ་ཅི་ཐུབ་བཤད་ཆོག་ཟེར་ལབ་བྱས་མ་འདུག་ཕེབས་རེད། དེ་ཡ་ཨ་ནི་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ལགས་སོ། ཨ་ནི་ཐུགས་རྗེ་ཆེ། ཡིན། ལགས། ཚང་མ་ལ་ཐུགས་རྗེ་གནང་། ལགས། ཨ་ནི་ད་ད་རེས་ཚེ་ལགས་དང་ལྷན་དུ་བཅར་འདྲི་ལེ་ཚན་ད་ག་མཇུག་སྒྲིལ་བ་ཡིན། ང་ཚོ་རྗེས་ཀྱི་བཅར་འདྲི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ཁྱེད་རྣམ་པས་ད་རེས་ཀྱི་ལེ་ཚན་འདི་ད་ལྟ་བར་དུ་གསན་གཟིགས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ལྷན་རྒྱས་ཚང་མ་ལ་ཞུ་གོ།